བེ་ཙམ་པུ་རུ་བསགས་སྟངས་ཅིག་འདུག་ཟེར་ནས་དཔེ་བསགས་ན། དེ་བསམ་བློ་བཏང་ན་ག་འདྲ་ཡི་དགོས་ཀྱི་ཡོད་རེད་ཟེར་འདི་པ་ནས་སྤོ་རྨོ་ཁ་ཤས་ཅིག་དེ་འདྲ་ལབ་ཀྱི་འདུག་དེ་ནས་ང་ཚོ་སྒྲུབ་དཔོན་མཁན་པོས་ང་ལ་འདུག་ཟེར་ནས་བཀའ་གནང་སོང་། ད་དེ་ངས་མདོར་བསྡུས་ཞུ་གི་ཡིན། སྤྱིར་བཏང་མ་གཞི་བེ་ཙམ་པུ་རུ་བགྲང་སྟངས་ཟེར་ནས་སོ་སོ་གང་ཡོད་མ་རེད། ད་ལྟ་གོང་དུ་ཞུས་པ་ད་ག་རང་རེད། ཡིན་ན་ཡང་ཁྱེད་རང་ཚོ་ལས་དང་པོ་པ་ཡིན་པ་སོང་ཙང་ཅིག་གི་ལྷ་སྒོམ་སྟངས་སྔགས་བསགས་སྟངས་ལ་ཡ་དེ་ཙམ་ཞིག་གི་གོམས་གཤིས་མེད་པ་ཡིན་ན། ད་ལྟ་འདིའི་སྐབས་སུ་ག་རེ་བསམ་བློ་བཏང་ཆོག་གི་རེད་ཟེར་ན། ད་ནི་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ཟེར་དེ་ཚང་མས་ཤེས་ཀྱི་ཡོད་རེད། ད་ནི་སྐུ་ཐང་མཇལ་ཡ་འདུག་པ། ད་འདི་གུ་རུ་རིན་པོ་ཆེ་ད་མ་རེད། འདི་སྐུ་ཐང་རེད་བ། སྐུ་ཐང་གི་རི་མོ་རེད། གུ་རུ་རིན་པོ་ཆེ་གི་རི་མོ་རེད། གུ་རུ་རིན་པོ་ཆེ་གི་གཟུགས་བརྙན་རེད། གུ་རུ་རིན་པོ་ཆེ་ཞེས་ཞུ་ཡ་འདི་ག་རེ། ང་རང་ཚོའི་སེམས་ལ་ཡ། ཨ་ནི་ཅིག་རྣམ་རྟོག་གི་ཉོན་མོངས་པའི་དྲི་མ་ཐམས་ཅད་སྤངས། འདོད་ཆགས་སྤངས། ཞེ་སྡང་སྤངས། ཁོང་ཁྲོ་སྤངས། ང་རྒྱལ་སྤངས་བྱས་ནས་ཨ་ནི་ཉམས་ལེན་བྱེད་ཀྱི་ཡིན་ན་གུ་རུ་རིན་པོ་ཆེ་དངོས་གནས་དེ་དེ་རེད་ཡ་འདུག་བ། ཡིན་ན་ཡང་ད་ང་རང་ཚོ་གུ་རུ་རིན་པོ་ཆེ་ཟེར་དེ་ཐད་ཀར་ལ་ཡང་མཇལ་ཐུབ་ཀྱི་མེད་པ་ཡིན་དུས། དེའི་གི་རྐྱེན་འདྲ་པོ་དེ་ད་དེ་སྐུ་ཐང་དང་སྐུའི་ཅིག་འདུག་ཟེར་གཟུགས་བརྙན་དེ་ཚོ་མཇལ་ཡོད་པ་འདི་རེད། ད་འདི་འདྲ་ཅིག་གུ་རུ་རིན་པོ་ཆེ་ཟེར་ཡ་དེ་སྤྱིར་སངས་རྒྱས་ཐམས་ཅད་ཀྱི་དང་དཀྱིལ་འཁོར་ཐམས་ཅད་ཀྱི་སྤྲོ་བསྡུ་གི་བྱེད་པོ་དེ་གུ་རུ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཆོས་དབྱིངས་གནས་སུ་ལ་ཡང་ཀུན་ཏུ་བཟང་པོ་ཡང་གུ་རུ་རིན་པོ་ཆེ་རེད། ལོངས་སྐུ་རྡོ་རྗེ་སེམས་དཔའ་ཡང་གུ་རུ་རིན་པོ་ཆེ་རེད། རྡོ་རྗེ་གདན་ལ་མངོན་པར་སངས་རྒྱས་མཁན་གྱི་བདག་ཅག་གི་སྟོན་པ་ཡང་གུ་རུ་རིན་པོ་ཆེ་རེད། དེ་ཚང་མ་དེ་གུ་རུ་རིན་པོ་ཆེ་སྟེང་ལ་གྲུབ་བསྡད་ཡོད་ས་ནས་ད་ལྟ་ང་ཚོ་དེའི་བཀའ་ཐང་བསྡུས་པའི་ནང་ལ་ཡོད་པ། དེ་ཚང་མས་ཤེས་ཀྱི་ཡོད་རེད། སྤྱན་རས་གཟིགས་ཡང་གུ་རུ་རིན་པོ་ཆེ་རེད། ལོགས་སུ་གྱུར་པ་ཡོད་མ་རེད། ང་ཚོ་དཀོན་མཆོག་སྤྱི་དོན་འདོན་ཡོང་དུས་ཡང་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཆོས་ཉིད་དོན་ལ་ཆ་ལུགས་མི་མངའ་ཡང་། ཡིན་ན་ཡང་དེ་ནས་ཐབས་ལ་མཁས་པའི་ཐོག་ནས་འགྲོ་བ་སྐྱོང་བའི་ཆེད་དུ་ལ་ལ་སྤྲུལ་སྐུ་གི་རྣམ་པ། ལ་ལ་ལོངས་སྐུ་གི་རྣམ་པ། ལ་ལ་ཞི་བའི་གི་རྣམ་པ། ལ་ལ་ཁྲོ་བོའི་གི་རྣམ་པ། ལ་ལ་ལ་ཞི་མ་ཁྲོ་གི་རྣམ་པ་ལ་སོགས་པ་མང་པོ་ཡོང་བསྡད་ཡ་དེ་གདུལ་བྱ་འདུལ་བའི་ཐབས་ལ་ཡོང་གི་ཡོད་རེད་མ་གཏོགས། ལྷ་མཆེ་བ་གཙིགས་བསྡད་མཁན་དེ་འདྲའི་བདེན་པ་གྲུབ་བསྡད་མཁན་ཡོད་མ་རེད། ལྷ་འཛུམ་བསྟན་བསྡད་མཁན་བདེན་པ་གྲུབ་བསྡད་པ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ཐབས་ལ་མཁས་པའི་ཐོག་ནས་གདུལ་བྱ་སྐྱོང་བ་ལ་ད་སྤྲུལ་སྐུ་དང་ལོངས་སྐུ་གི་རྣམ་པ་སྟོན་ཡོང་གི་འདུག་བ། དེ་འདྲ་ཡིན་དུས་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་དེ་ཨ་ནི་ལྷ་གཞན་ལས་ཀྱང་ཐུགས་རྗེ་མྱུར་བ། ཐུགས་རྗེ་ཟབ་པ། ལྷག་པར་དུ་དུས་དེང་སང་སྐབས་སུ་ང་རང་ཚོ་ལ་ཡང་ལུས་ལ་ན་ཚ། སེམས་ལ་སྡུག་བསྔལ། ད་ག་ནང་བཞིན་གྱི་ལྷ་དང་འདྲེ་དང་འབྱུང་པོ་གདོན་དང་མི་མ་ཡིན་ལ་སོགས་པ་མང་པོ་ཅིག་དེ་ཚོ་ཡོད་དང་ཡོད་མ་རེད། དེ་ཡིན་ནའང་ང་ཚོ་ད་ཅིག་གི་བླ་མ་ཚོ་སྐྱག་ལང་བཏང་བཞག་རེད་བ། ད་མདང་དགོང་མཚན་ལ་གཉིད་ཁུག་མ་སོང་ཟེར་ན་ག་རེ་ཟེར་ན་ངས་མོ་ཞིག་རྒྱག་དགོས་ཟེར། འོ་ཡ་འོ་ད་ཁྱོད་ཁང་པའི་ནང་དུ་གདོན་ཆེན་པོ་ཞེ་པོ་ཞིག་འདུག་ཟེར། ག་འདྲ་ཞིག་འདུག་ཟེར་ན་དེ་མགོ་ཆེ་ཡ་ཞིག་འདུག་ད་ཁོ་རང་གཟུགས་པོ་ལ་ཡ་སྤུ་མང་བ་ཞིག་འདུག་ཞེད་སྣང་ཞེད་སྣང་ཚ་པོ་ཞེ་པོ་ཞིག་འདུག་ཡིན་ན་དེ་མཐོང་མཁན་དེ་ང་མ་གཏོགས་ཁྱེད་རང་མཐོང་གི་མ་རེད། དེ་ཡིན་དུས་ད་དངུལ་མང་ཙམ་སྤྲད་ན་ངས་མཐོང་རྒྱུ་ཡོད་པ་བཟོ་ཡོང་ཟེར་བ་ད་འདུག་དེ་འདྲ་ཡོང་འདུག་བ། དེ་ནི་དེ་ལ་ད་རིམ་གྲོ་ཅིག་བབས་དང་མ་བབས་དུས། ཁོ་རང་དཔལ་འབྱོར་མེད་མཁན་ཐམས་ཅད་ནི་ད་ཁོ་རང་དགོངས་དག་ཟེར་ཏེ་དགོངས་པ་ཞུས་འགྲོ་ཡ་མ་གཏོགས་མེད་མཁན་དེ་འདྲ་རིམ་གྲོ་བབས་ཀྱི་འདུག་བ། དེ་འདྲ་ཡོང་གི་ཡོད་རེད་ད། ད་དེ་རིམ་གྲོ་དེ་སུས་སྒྲུབ་པ་ཟེར་ན་ང་སླེབས་ཡོང་ཟེར་གྱི་རེད་བ། འོ་དེ་མ་གཏོགས་ངས་མ་གཏོགས་ལག་ཁྱེར་དེ་འདྲ་རེད་མི་འདུག་ཡིན་ན་ཡང་ག་ཚོད་སྤྲད་ག་ཟེར་དང་པོ་འོ་འདུག་ཟེར་ནས། བླ་མའི་མགོ་སྐོར། སློབ་མ་ཡང་མགོ་འཁོར། ད་དེ་འདྲའི་དུས་ཚོད་མང་པོ་ཅིག་ཡོད་རེད། དེ་ག་རེ་ཟེར་ན་ང་ཚོ་ལ་ཡང་ད་རྣམ་དཔྱོད་ཀྱི་ཤེས་རབ་མེད་པའི་དཀའ་ངལ་ཡོང་གི་ཡོད་རེད། ཆོས་ལ་ཡང་ཉམས་མྱོང་མེད། ཆོས་ལ་གོམས་གཤིས་མེད། ཆོས་ལ་ཡང་ཅིག་གི་མཐོང་གོམས་མེད་ཡོང་དུས་དེ་ནས་མི་གི་མགོ་སྐོར་ན་ཡང་ལས་སླ་པོ་འདུག་ག་ཅིག་ཁ་བདེ་པོ་བཤད་མཁན་ཅིག་དང་ཅིག་གི་ཞེད་སྣང་བསྐུལ་ན་ཡང་བསྐུལ་ཆོག་ཆོག་དཔེ་ལེགས་བཤད་ན་ཡང་བཤད་ཆོག་ཆོག་མགོ་སྐོར་ན་ཡང་སྐོར་ཆོག་ཆོག་ཅིག་ཡོང་བསྡད་ཡ་དེ་སོ་སོས་ཆོས་ཉམས་ལེན་མ་བྱས་པའི་གི་ད་ནོར་འཁྲུལ་ལ་བརྟེན་ནས་བྱུང་བ་རེད། སློབ་སྦྱོང་ཡག་པོ་བྱེད། ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན་མི་གི་མགོ་སྐོར་གྱི་མ་རེད་ལ་སྐོར་ཐུབ་ཀྱི་མ་རེད། མགོ་སྐོར་ལ་ཚུད་ཡ་གོ་སྐབས་ཁོ་རང་ཡོད་མ་རེད། དེ་ལ་ནི་སློབ་སྦྱོང་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད་ཟེར་ཡ་གི། སློབ་སྦྱོང་བྱེད་དགོས་རེད་ཟེར་ཡ་དེ་དེ་བཤད་ཡོད་རེད། ང་ཚོ་དུས་རྒྱུན་ཟེར་གྱི་ཡོད་པ། དཔེ་ཆ་ལྟ་ཡ་བཤད་གྲྭའི་ལས་ཀ་རེད་མ་གཏོགས་ང་ཚོ་དཔེ་ཆ་ག་རེ་ལྟ་ཟེར་གྱི་ཡོད་པ། འོ་ནོར་འཁྲུལ་དེ་ནས་ཡོང་གི་ཡོད་རེད། དཔེ་ཆ་ལྟ་ཡ་བཤད་གྲྭའི་ལས་ཀ་མ་རེད། དཔེ་ཆ་ལྟ་ཟེར་ཡ་དེ་ཚང་མས་ལྟ་དགོས་ཀྱི་ཡོད་རེད། ལྟ་བ་སྒོམ་པ་སྤྱོད་པ་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད། ཐམས་ཅད་མཁྱེན་པའི་གི་ཡོན་ཏན་དེ་ང་རང་ལ་ཐོབ་དགོས་ཀྱི་ཡོད་ན་ཐོས་པ་བྱེད་དགོས་ཀྱི་རེད། བསམ་པ་བྱེད་དགོས་ཀྱི་རེད། སྒོམ་པ་བྱེད་དགོས་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་བྱེད་མཁན་དེ། ཐོས་བསམ་ཟེར་མཁན་དེ་བཤད་གྲྭ་བའི་གི་ལས་འགན། སྒོམ་ཟེར་མཁན་དེ་སྒྲུབ་གྲྭ་བའི་ལས་ཀ། ཚོགས་གྲྭ་ཟེར་བའི་སྐབས་སུ་ལ་འདོན་པ་འདོན་ཡ་གཅིག་པོ་དེ་འདྲ་མ་རེད། དེ་ལུགས་སྲོལ་ལས་ཉམས་སོང་བ་རེད། གང་ཟག་གཅིག་སངས་རྒྱ་བ་ལ་བཀའ་གདམས་པའི་ཉམས་ལེན་ཐམས་ཅད་དེ་ག་རེ་མ་གི་ཆོས་འདུལ་བ་ནས་བཟུང་སྟེ་རྙིང་མའི་དུས་ཀྱི་འཁོར་ལོའི་བར་དུ་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་དེ་ཆོས་གོས་གཅིག་གི་ནང་ལ་ཡང་མ་འགལ་བའི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་བྱེད་ཐུབ་པ་ཡིན་ན་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ཡ་དེ་བཀའ་གདམས་པའི་ཉམས་ལེན་དེ་ནས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ད་ང་ཚོ་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ལ་གསོལ་བ་བཏབ་པ་ཡིན་ན་བར་ཆད་ཡོང་གི་མ་རེད། གདོན་ཡོད་མ་རེད། ཀླུ་ཡོད་མ་རེད། གནོད་སྦྱིན་ཡོད་མ་རེད། འདྲེ་ཡོད་མ་རེད། འབྱུང་པོ་ཡོད་མ་རེད། འདྲེ་དང་འབྱུང་པོ་ཟེར་ཡ་དེ་སོ་སོའི་སེམས་དེ་རེད། མི་བསམ་དགུ་བསམ། མི་དྲན་དགུ་དྲན། མི་ལ་ཡ་ཁོག་པ་ནག་པོ་བྱེད་ཡ། བསམ་པ་ངན་པ་བྱེད་ཡ། སྦྱོར་བ་རྩུབ་པོ་བྱེད་ཡ། མི་ལ་མགོ་སྐོར་ཡ་གི་བསམ་བློ། འོ་མི་ལ་ཡ་གནོད་སེམས་འཆང་ཡ། བརྣབ་སེམས་འཆང་ཡ་ལ་སོགས་པའི་གི་ཕྱིན་ཅི་ལོག་པའི་གི་རྣམ་རྟོག་མང་པོ་ཞིག་འདུག་བ། འོ་འདྲེ་དེ་རེད། འབྱུང་པོ་དེ་རེད། གནོད་སྦྱིན་དེ་རེད། དེ་ཡོད་ཚར་བའི་གཞུག་ཏུ་དེ་འདྲེ་མཐོང་དེ་མཐོང་གི་རེད་བ། ག་རེ་ཟེར་ན་ང་རང་འདྲེ་རེད་བ། དེ་འདྲེ་གི་འདྲེ་མཐོང་གི་རེད་བ། འོ་དེ་རེད། ད་དེ་འདྲ་མེད་མཁན་དེ་གི་འདྲེ་མཐོང་གི་མ་རེད། གང་ཟེར་ན་ང་རང་འདྲེ་མེད་པ་ཡིན་དུས་དེ་འདྲེ་ག་བ་ལ་མཐོང་གི་མ་རེད་བ། དེ་འདྲེ་འདུག་ཟེར་ལབ་བསྡད་པ་ཡིན་ན་ཕན་གི་ཡོད་མ་རེད། ད་ཚག་ཚག་ཁོབ་ཁོབ་ཟེར་འདི་འདྲི་བ་ལ་ཐག་ཐག་ཟེར་མཁན་དེ་ཚོ་འདྲེ་དེ་ང་རང་འདྲེ་ཡིན་པ་སོང་ཙང་དེ་འདྲེ་གི་ད་ང་གཉིས་གཅིག་པ་ཡིན་བསམ་དེ་སླེབས་ཡོང་བ་རེད། དེ་རེད་འདུག་བ། འོ་དེ་ཡིན་དུས། ད་གཅིག་པ་མིན་པ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་འབྲས་ལས་ཁྱད་པར་དུ་འཕགས་པ་ཅིག་དགོས་ཀྱི་ཡོད་བསམ། བསམ་བློའི་འདུ་ཤེས་ཡང་ལོགས་ཀ་བྱེད། ཀུན་སློང་ཡང་ལོགས་ཀ་བྱེད། བྱེད་སྟངས་ཡང་མ་འདྲ་བ་བྱེད་ཡིན་ན་དེ་འདྲ་ཡོང་གི་མ་རེད། ད་ཁོ་དང་ང་གཉིས་ལྟ་བ་ཁ་ཁ་ཡིན་ཟེར་ན་ཡོང་གི་ཁོ་ན་མ་རེད་བ། འོ་དེ་ང་ཚོ་མི་གཉིས་ཡིན་ན་ཡང་བསམ་བློ་བཏང་སྟངས་ཁ་ཁ་ཡོད་པ་ཡིན་ན། ད་ཡོད་ཁོ་མཉམ་དུ་མ་འགྲོ། ད་ལྟ་ངའི་ཡིན་ཟེར་བ་དེ་ཁོས་མིན་ཟེར་གི་རེད། ང་འགྲོ་ཟེར་ན་ཁོ་བསྡད་ཟེར་གི་རེད། ང་ཇ་འཐུང་གི་ཡིན་ཟེར་ན་ཁོས་ཁ་ལག་ཟ་གི་ཡིན་ཟེར་གི་རེད། ད་ང་གཉིས་མཐུན་ཡག་རྩ་ནས་ཡོད་མ་རེད་ཟེར་མཉམ་དུ་ཡོང་གི་མི་འདུག་བ། འོ་དེ་དང་འདྲ་བ་འདྲ་ཡོང་གི་མ་རེད་མཉམ་དུ། ད་ང་གཉིས་འདུ་ཤེས་དང་ཀུན་སློང་ཁ་ཁ་ཡིན་བསམ་པ་ཅིག་དེ་ནི་ཁོང་ཁྲོ་ང་རྒྱལ། མི་ལ་གནོད་པ་སྐྱེལ་ཡག་མི་ལ་ཁོང་ཁྲོ་ཟ་ཡག་མི་ལ་ཡང་མགོ་སྐོར་བཏང་ཡག་བསམ་བློ་ཡོད་ས་ཞུ་ན་དེ་འདྲེ་ད་ག་རེད། དེ་འདྲེ་སླེབས་ཡོང་གི་རེད་བ། འོ་ད་ངའི་གྲོགས་པོ་དེ་འདུག་བསམ་ནས་སླེབས་ཡོང་གི་རེད། དེ་ལྟར་ཡིན་དུས་ད་དེ་འདྲ་མ་ཡོང་བ་ཐབས་ལ་དེ་ནི་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་གསོལ་བ་བཏབ། འདྲེ་དེ་སོ་སོའི་སེམས་ལ་ཡོད་པའི་གི་ཆགས་སྡང་གི་རྣམ་རྟོག་དེ་ཟད་པའི་ཐབས་ལ་དེ་ནི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་གུ་རུ་རིན་པོ་ཆེ་གི་མཚན་སྔགས་རེད། མཚན་རེད། དེ་འབོད། དེ་ནི་གསོལ་བ་བཏབ་པའི་སྐབས་སུ་ལ་ཡང་དང་པོ་སྐྱབས་འགྲོ་ཡང་དེའི་ནང་ན་ཚང་དགོས་ཀྱི་འདུག་སེམས་ཅན་ཡང་ཚང་དགོས་ཀྱི་འདུག་བ། དེ་ཚང་བའི་ཐོག་ལ་ད་གུ་རུ་པདྨ་འབྱུང་གནས་གསོལ་བ་བཏབ་པའི་སྐབས་སུ་ལ་རང་གཅིག་པུ་མ་ཡིན་པ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་གི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་པ་དང་བཅས་པ་ཐམས་ཅད་དག་པའི་ཆེད་དུ་ལ་དེ་ནི་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ཁྱེད་ཀྱིས་སྐུ་ཡིས་བྱིན་གྱིས་བརླབ་ཏུ་གསོལ། གསུང་གིས་བྱིན་གྱིས་བརླབ་ཏུ་གསོལ། ཐུགས་ཀྱིས་བྱིན་གྱིས་བརླབ་ཏུ་གསོལ། སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབས་ནས་ངའི་ལུས་གུ་རུ་རིན་པོ་ཆེ་གི་སྐུ། ངའི་ངག་གུ་རུ་རིན་པོ་ཆེ་གི་གསུང་། ངའི་སེམས་དེ་གུ་རུ་རིན་པོ་ཆེའི་ཐུགས། རང་གི་ལུས་ངག་ཡིད་གསུམ་དེ་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་སུ་ཁྱེར་སོ་གསུམ་ལ་བྱས། དེ་དང་འདྲ་བའི་གི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འདི་དགྲ་རེད་ཟེར་ན་ཕར་མ་བཞག་འདི་གཉེན་རེད་ཟེར་ན་ཚུར་སྐྱོང་ཡག་འདི་བར་མའི་སེམས་ཅན་རེད་ཟེར་ནས་དགྲ་གཉེན་བར་མ་གི་རིས་སུ་མ་ཆད་པའི་ཐོག་ནས་ནམ་མཁའི་གར་ཁྱབ་ལ་སེམས་ཅན་གྱིས་ཁྱབ་པ། དེའི་གར་ཁྱབ་ལ་ལས་ཉོན་གྱིས་ཁྱབ། ལས་ཉོན་གྱི་གར་ཁྱབ་ལ་སྡུག་བསྔལ་གྱིས་ཁྱབ་བསྡད་པའི་འགྲོ་བ་འདི་དག་ཐམས་ཅད་སྙིང་རེ་རྗེ། ད་རེས་ང་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཆོས་ཟབ་མོ་འདི་འདྲ་ཅིག་ཐོས། ཉམས་སུ་ལེན་པའི་གོ་སྐབས་ཡོད་པ་འདིའི་སྐབས་སུ་ལ་སྐར་མ་གཅིག་ཡིན་ན་ངས་འཕྲོ་བརླག་མ་བཏང་བ་བྱས་ནས་དངོས་དང་བརྒྱུད་ནས་སེམས་ཅན་གཅིག་ཐ་ན་འབུ་སྲིན་གྲོག་མ་གཅིག་ལ་ཕན་ཐོགས་པ་ཞུ་བ་ཡིན་ན་ཡང་དེའི་དོན་གོ་རེད། མི་ལུས་ཐོབ་པའི་དོན་གོ་རེད། ཆོས་སྒྲུབ་པའི་དོན་གོ་རེད། དགེ་བའི་བཤེས་གཉེན་མཇལ་བའི་དོན་གོ་རེད། གདམས་ངག་ཐོས་པའི་དོན་གོ་རེད། ངས་དུས་ཚོད་འཕྲོ་བརླག་བཏང་གི་མེད། དེའི་ཆོས་ལམ་དུ་འགྲོ་བ་དང་དེ་ལ་བར་ཆད་མི་ཡོང་བའི་ཆེད་དུ་ལ་ཨ་ནི་གུ་རུ་རིན་པོ་ཆེ་སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབ་ཏུ་གསོལ་ཟེར་བཛྲ་གུ་རུ་བསགས་ན་དེ་འགྲིག་གི་ཡོད་རེད། ད་བཛྲ་གུ་རུ་རིན་པོ་ཆེ་དཀར་པོ་སེར་པོ་དམར་པོ་དེ་ཚོ་བསམ་བློ་བཏང་མི་དགོས་པ་རེད། རེད་འདུག་ག་ཚོང་ཁང་ནང་ལ་འགྲོ་ནས་གུ་རུ་རིན་པོ་ཆེ་སྐུ་ཡག་པོ་འདུག་འདི་གོང་ཆེན་པོ་འདུག་ཆུང་ཆུང་འདུག་ཟེར་དེ་བསམ་བློ་མི་དགོས་པ་རེད། རེད་འདུག་ག་སོ་སོའི་སེམས་ལ་ཡང་གུ་རུ་རིན་པོ་ཆེ་རྟག་ཏུ་བརྗེད་མ་ཐུབ། ཡིད་ལ་རྟག་ཏུ་དྲན་ཐུབ་པ་ཡིན་ན་དེ་འགྲིག་ཚར་བ་རེད། འོ་དེ་རེད། ད་བསགས་སྟངས་དེ་རེད། ལགས་སོ། ཐུགས་རྗེ་ཆེ།